ཨ་ཁེ། འདི་ཕག་པ་ནི་ངོ་མ་ཚ་པོ་རེད། བོང་བུ་ཆེ་རྒྱས་དེ་མི་ཆེ་རྐང་ཐང་ཞིག་འགྲོ། འདི་འདྲ་ཟ་རུ། ཨ་ཕ། གཞན་པ་ངེད་གཉིས་ཟ་རོགས་རེད་གི་བཤད་དུ་འགྲོ། ངོ་མ་ན་ངས་བོང་བུ་ཆེ་ན། ཆོག་འདི། ད་ཁྱོད་ཀྱིས་ཆོག་འདི་འདྲ་ཕྲུ་གུ་ནད་མི་ཤེས་གྲོགས་མོ། ཁོ་ལོ་ཆུང་ཆུང་ཅིག་བྱས། ཕ་རྒན་རྐང་ཐང་ཞིག་འགྲོ་བཅུག་ཕྲུ་གུ་སྡུག་མོ་འདི་འདྲ་ཅིག་ཡོད་ད་སི། ཨ་ཕ། ཁོ་ཚོ་ང་ལ་གཤེ་གཤེ་གཏོང་དུ་འགྲོ། ཁྱོད་མ་བོ། ངས་ཆེ། ཨ་ཙི། ཕ་རྒན་སྡུག་མོ་དེ་འདྲ་ཁོ་རང་གི་བོང་བུ་ཆེ་ཕྲུ་གུ་རྐང་ཐང་མ་འགྲོ་ཅེས་ཤ་ཚ་སོང་མོ། ད་ཅི་འདྲ་ཞིག་གི་ཐད་གོ། ཡང་མིན་ན་ངེད་གཉིས་ཞེ་ཆེ། ཨ་ཁེ། དེ་འདྲ་སྙིང་རྗེ་མེད་སི། བོང་བུ་གཅིག་ཕ་བུ་གཉིས་ཀྱི་ཆེད་ལས་བོང་བུ་ལས་ཁ་མི་ཚ་འདུག་དོ། ཁྱོད་གཉིས་ཀས་བོང་བུ་བསད་གོ་སོང་ཡིན། དེ་འདྲ་སེམས་ནག་གྲོགས་མོ། ཨ་ཕ། ད་ཅི་འདྲ་བཟོ་གི་རེད། ད་མ་རེད་ན། ངེད་གཉིས་ཀས་བོང་བུ་འདི་བྱང་ནས་ཁུར་འགྲོ། མི་ཟེར་རྒྱུ་ལ་རང་གི་ལྟ་ཚུལ་དང་བསམ་བློ་ཡོད་གི་རེད་མ་གཏོགས། གཞན་གྱི་ལྟ་སྣང་ཅི་འདྲ་ཡིན་པ་ཅུང་ཅུང་བསམ་བསྡད་ན་རང་བདེན་ཤོར་ལ་རེད་གོ།